ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། དེ་རིང་ཡ་འདི་ག་རེ། ངའི་སྤུ་གུ་གཉིས་ཨ་ཞང་སླེབས་ཡོད། ཨ་ཞང་ལབ་ན་ད་ངེད་ཀྱི་ཅོ་ཅོ་ར། ཅོ་ཅོ་ཕལ་ཆེར་ད་ཟླ་བ་8་རྗེས་ལ་སླེབས་ཡོད། སྔོན་མ་སྤྱི་ཟླ་4་པ་ནང་ལ་སླེབས་རེད་ཡ། ཨ་ནི་ད་སྤུ་གུ་གཉིས་ཀྱིས་རྣམ་འགྱུར་ག་འདྲའི་རུ་སྟོན་གྱི་འདུག་ལྟ་དགོས་ར། ང་ཁུ་སིམ་སིམ་ལ་རྒྱག་དགོས་བསམ་ས། ཨ་ཤ་ཨ་ཤ། དྲི་བ་དྲི་བ་དྲི་བ། ག་ལེ་ག་སེ། ཤིང་པ་ཞིག་ག་སེ། དེ་དེ་དེ། དེ་ད་དེ། མོ་མོ་དང་མོ་དང་མོ་དེ། ཁོ་གཉིས་ཧ་མ་གོ་དོན་དོ་ཆ་ཆི་རེད་དེ། ཨོ་དེ་སྨོན་ལམ་གྱི་རེད། སྨོན་ལམ་གྱི། ཕ་ཡུལ་གྱི་འདི། ཕ་ཡུལ་གྱི་འདི་ཡོད་ན་མེད་ན། སྨོན་ལམ། དེ་ཨ་ཅག་ག་ཅི་རེད། སྨོན་ལམ་ཚུལ་མིན་དེ། སུའི་ངེས་རེད། སྨོན་ལམ་འདི་སུའི་ངེས་རེད། ཨ་ཏང་དང་འདུག་གི་ངེས་རེད་ཨོ་ཅོ། དེ་སྨོན་ལམ་ལ་རེད། ཨ་ཏང་དང་འདུག་གི་ངེས་རེད་ལོ། དེ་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 བཤད། དེ་བཤད་ད། ཡ་དེ་ཨ་ཅག་ག་ཅི། དེ། ཨ་ཅག་ག་ཅི། ཨ་ཅག་ག་ཅི་རེད། དེ་ཡི་དེ་ཐུག་པར་དོ། གཉིས་གཉིས་ཟེར་མ་མ་ཅག་ཅེ་བ་ཟེར། པ་སི་ལ་དེ་ག་ནས་བསྐུར་རྒྱུ་རེད། དེ་བོད་ནས་བསྐུར་རྒྱུ། བོད་ནས་བསྐུར་རྒྱུ། ཝའོ། དེ་བོད་ནས་བསྐུར་རྒྱུ་རེད། པ་ལ་ག་རེ་རེད་སྟོན་ད། རྒྱ་མི་རྔན་པ། རྒྱ་མི་རྔན་པ། ཨ་ལེ་རྒྱ་མི་རྔན་པ། འདི་འདུག་ཨ་ཡོ། ས་ས། ད་དེ། དེ་རིང་ང་ཚོ་དེ་གངས་སྐྱིད་ལ། གནས་ཆུང་དུ་བ་འགྲོ་དེ། ག་འདྲས་འཛུམ་པ་ཡང་བསྐྱར་བྱེད་ད། འཛུམ་པ་ཡང་འཛུམ། ཨ་ནི་ད་དུང་ང་ཚོ་ཕྲུ་གུ། དེ་ང་ཚོ་བུ་མོ་ཆགས་དེ་ད་དུང་ཕྲུ་གུ་འདུག་ང་ད་དེ། ཡེ་ད་དེ། ཉིན་མོ་ཞལ་ལག་སྐད་བཏང་པ་ལས་ར། ད་ལྟ་ཡོད་ར་ཡིན་པ་ར་ནི། ད་ཉི་མ་ག་ཚོད་གུང་སེང་འགྲོ་ཡ་རེད། ཟླ་བ་2་གུང་སེང་། 2 months holiday. ཨ་ནི་གུང་སེང་སྐྱིད་པོ་བཏང་། ལ། གུང་སེང་སྐྱིད་པོ་བཏང་། ཨ་ནི་ཟླ་བ་2་རྗེས་ལ་མཇལ་ཡོང་། Take care. ཆུན་ལ་ཨ་ཅག་ཁོ་གཉིས་ཨ་ཀི་བྱེད་མིན་པས་མ། Bye. ཀོ་ཅིང་ཡོད་རེད་ཁོང་ཚོ། ཀོ་ཅིང་ཡོད་རེད། འཛུལ་ལ་འགྲོ་བ་རེད། ནང་སྦྱོང་སྔོན་ནས་བྲིས་མ་གཏོགས།